བསྟན་རེད་བ། ཁྲིམས་གཞི་སྒང་དང་མ་བསྟན་པ་ལ་ཡ་སྤྱི་ཚོགས་དྲ་ལམ་ནང་ལ་ཞེ་པོ་བཤད་བསྡད་བྱས་དོན་དག་ལ་གང་ཡང་ཕན་ཐོགས་ཀྱི་ཡོད་མ་རེད་བ། ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་ལྡན་པ་ནས་འཚམས་འདྲི་ཞུ་གི་ཡིན། ད་རྣམ་པ་ཚོས་མཁྱེན་གསལ་ལྟར་ད་བལ་ཡུལ་གྱི་ད་མཆོད་འཇོར་ས་གནས་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་སྐབས་ལ་ཡ། ད་རྙོག་གླེང་མང་པོ་ཅིག་བྱུང་བའི་རྐྱེན་གྱིས་མཐའ་མ་དེ་ལ་ཡ་ད་དེར་སྤྱི་ཟླ་5་པའི་ཚེས་5་ཉིན་མོ་དེ་ལ་ཡ་དབུས་འོས་བསྡུ་ལས་ཁང་གི་ནི་འོས་བསྡུའི་འགན་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་གསར་འགོད་པ་ལ་ཡ་ག་རེ་གསུངས་བཞག་ཟེར་ན། ད་མཆོད་འཇོར་ས་གནས་ལ་ཡ་འོས་བསྡུ་དངོས་གཞིའི་འོས་བསྡུ་དེ་གནང་མ་ཐུབ་པའི་གནས་སྟངས་ཆགས་ཡོད་པ་དེ་འདྲ་གསུངས་བཞག་དེ་འདྲ་སོང་ཙང་ད་མཆོད་འཇོར་ས་གནས་ཀྱི་འོས་བསྡུ་གྲངས་བཤེར་ཐོག་ལ་ཡ་ད་རྙོག་གླེང་མང་པོ་བྱུང་བའི་རྐྱེན་གྱིས་ད་རེས་ཨ་ནི་སྤྱི་ཟླ་5་པའི་ཚེས་5་ཉིན་མོ་དེ་ལ་ཡ་མཆོད་འཇོར་ས་གནས་མི་མང་། བལ་ཡུལ་མཆོད་འཇོར་ས་གནས་མི་མང་ཨ་ནི་300་ལྷག་ཞིག་དང་ད་ག་ནང་བཞིན་གྱི་དགོན་སྡེ་ཁག་དྲུག་གིས་ནི་སྐུ་ཚབ་བྱས་ནས་ད་ལྟ་བློ་བཟང་ཚེ་རིང་ལགས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཆེད་དུ་བཅར་བྱས། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་ལྟ་དབུས་འོས་བསྡུ་ལས་ཁང་གིས་ད་དམངས་གཙོའི་རང་དབང་དང་འོས་བླུག་ཡ་ཐོབ་ཐང་འཕྲོག་སོང་བྱས་ནས་ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཁྲིམས་གཏུག་བྱེད་ག་ལ་ཡ་འདུག་བྱས་ནས་ཕེབས་ཤག་ཨ་ནི་དེ་རིང་དེ་ནས་སོང་ཙང་དེ་རིང་ཁྲིམས་གཏུག་བྱེད་དུས་ཙམ་པ་ད་ཁྲིམས་རྩོད་པ་གཙོ་བོ་གཅིག་དེ་ད་ལྟ་བོད་མིའི་ཁྲིམས་ལུགས་རིག་པའི་ཨ་ནི་ལས་བྱེད་རིན་ཆེན་དབང་རྒྱལ་ལགས་རེད་ཤག་དེ་ནས་སོང་ཙང་དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡ་རིན་ཆེན་དབང་རྒྱལ་ལགས་མཉམ་དུ། རིན་ཆེན་དབང་རྒྱལ་ལགས་གང་ཡིན་ཟེར་ན་རིན་ཆེན་དབང་རྒྱལ་ལགས་དངོས་སུ་ཕ་གི་ལ་ཡ་བློ་བཟང་ཚེ་རིང་ལགས་རེད། ད་ག་ནང་བཞིན་གྱི་འོས་བསྡུ་ལྷན་ཁང་རེད། དེ་སྤྱི་ཡོངས་ཀྱི་ཁོ་རང་གི་ཕ་གི་ལ་ཡ་གཟིགས་ཚུལ་ག་རེ་བྱུང་ཡོད་མེད་དང་། ད་ལྟའི་གནས་སྟངས་མ་འོངས་པ་ག་འདྲ་ཆགས་ཀྱི་ཡོད་མེད། ད་ལྟའི་ཁྲིམས་གཏུག་བྱས་པ་དེ་གི་ནི་གྲུབ་འབྲས་ག་རེ་ཐོན་གྱི་ཡོད་མེད། དེ་འདྲའི་སྒང་ལ་ཡ་ང་ཚོས་ཞིབ་ཕྲ་ཞིག་དེ་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་ལྷན་དུ་གླེང་མོལ་ཞུ་ཡ་ཡིན། སྤྱི་ཡོངས་ནས་ཁ་སང་སྤྱི་ཟླ་5་པའི་ཚེས་5་ཉིན་མོ་དེ་ལ་ཁྱེད་རང་ད་དབུས་འོས་བསྡུ་ལས་ཁང་དང་སྤྱི་ཡོངས་ནས་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཕེབས་ཡོད་རེད། སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་གཟིགས་སོང་། ད་ལྟ་བལ་ཡུལ་མཆོད་འཇོར་ས་གནས་མི་མང་གི་སྐུ་ཚབ་ཕ་གི་ལ་ཡ་ཞུ་གཏུག་བྱས་ཡོད་རེད། ཕྱོགས་ཡོངས་ནས་ཁྱེད་རང་གི་ཨོབ་ཛར་ཝེ་ཤན་ཟེར་བ་ར། ཁྱེད་རང་གིས་དཔེར་ན་ཨ་ན་ལི་སིས་བྱས་ད་ཕ་གི་ལ་ཡ་དངོས་སུ་བཅར་བྱས་ཉམས་ཞིབ་བྱས་པའི་སྐབས་ལ་ཡ་ཁྱེད་རང་ག་རེ་གཟིགས་སོང་དེ་ལ། ད་ནི་ཧང་སང་གི་ཡག་པོ་རེད། རྩ་བའི་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟའི་གནས་སྟངས་བཟོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་སྤྱི་ཚོགས་དྲ་ལམ་བརྒྱུད་ལ་ཡ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲས་ཅིག་རེད་བ། སོ་སོའི་གི་དགོངས་ཚུལ་བཤད་བསྡད་པ་ལས་དངོས་གནས་དྲང་གནས་ཀྱི་དཔང་རྟགས་ཁུངས་བཙན་པོ་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་ད་ལྟའི་སྲིད་སྤྱི་གཉིས་ཀྱི་འོས་འདི་རྦད་ཁོ་ཁ་ལོག་ཞུ་བསྒྱུར་ཐུབ་པའི་གི་དེ་འདྲས་ཀྱི་ཅིག་ཚབས་ཆེན་པོའི་གནས་ཚུལ་བྱུང་ཡོད་པ་ཡིན་ན། བརྒྱུད་ལམ་འདི་ལ་མ་བརྟེན་རང་བརྟེན་རེད་བ། ཁྲིམས་ཞིབ་ཁང་དང་མ་བརྟེན་པ་ལ་ཡ་སྤྱི་ཚོགས་དྲ་ལམ་ནང་ལ་ཞེ་པོ་བཤད་བསྡད་བྱས་དོན་དག་ལ་གང་ཡང་ཕན་ཐོགས་ཀྱི་ཡོད་མ་རེད་བ། རེད་བ། ད་འདི་དོན་དག་ལ་ཅིག་ཕན་ཐོགས་ཡ་གི་ཅིག་འགན་ཅིག་བཞེས་དགོས་ཀྱི་ཡོད་ན། བརྒྱུད་ལམ་ད་ག་རང་བརྟེན་དགོས་འདི་ང་ཚོ་དམངས་གཙོའི་ནང་ལོགས་ལ་ཆ་རྐྱེན་ཡོད་པ་རེད་བ། ཨ་ནི་ད་ལྟ་ང་ཚོའི་ངོས་ནས་ད་ཅིག་ག་ཟེར་བ་རེད། རེ་བ་ཞུ་བསྡད་དེ་ང་ཚང་མས་དགོངས་པ་ག་རེ་བཞེས་དགོས་ཀྱི་རེད་ཞུས་པ་ཡིན་ན། བལ་ཡུལ་ནང་ལོགས་ཀྱི་གནས་སྟངས་དེ་ཧ་ཅང་ཛ་དྲག་པོ་ཅིག་ཡིན་པ་དང་། འདི་ག་ཚོད་ང་ཚོའི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་དང་སྤྱི་ཚོགས་དྲ་རྒྱ་དྲ་ལམ་བརྒྱུད་ལ་གནས་ཚུལ་འདི་ག་ཚོད་ཀྱི་གླེང་སློང་མང་བ་བྱས་པ་ཡིན་ན། འདི་གའི་ཅིག་གིས་ང་ཚོའི་གི་དམངས་གཙོ་གི་སྒྲོམ་གཞི་ནང་ལོགས་ལ་ཕར་དངོས་སུ་ཞུགས་བསྡད་མཁན་བལ་ཡུལ་མི་མང་དེ་ཚོ་གི་མཉམ་ཞུགས་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་འདི་ལ་ཡང་དོ་ཕོག་རང་བཞིན་གྱིས་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་རེད། གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོས་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་འགོ་བཙུགས་པ་ནས་བཟུང་ད་ལན་བར་དུ་ཅིག་རྒྱ་ནག་གིས་ག་ཚོད་ཞིག་འདི་ནང་ལོགས་ལ་ཡ་ཅིག་དོ་ཕོག་བཏང་ཡག་གི་འབད་བརྩོན་བྱས་བསྡད་ཀྱི་འདུག་འདི་དངོས་ཡོད་ཀྱི་ད་ལྟ་ང་ཚོའི་ཚང་མས་ཀྱི་ཤེས་གསལ་འདྲ་བོ་ཞིག་རེད་བ། ད་ང་ཚང་མས་ཤེས་ཀྱི་ཡོད་རེད་དེ། ཤེས་ཀྱི་ཡོད་བཞིན་དུ་མང་པོ་ཅིག་གིས་ཅིག་ག་ཟེར་བ་རེད། འདི་དགོངས་པ་ཆེ་བཞེས་མ་གནང་བ་བྱས། ཨ་ནི་ལྷག་པར་གཙུག་ཏུ་བཀོད་བྱས་འདིའི་གནད་དོན་འདི་གའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འབུར་འདོན་བྱས་བྱས་ཤུགས་ཆེན་པོ་བཤད་ཡས་ཀྱི་འབད་བརྩོན་གནང་བསྡད་ཀྱི་འདུག་བ། ད་འདི་ཚོ་ངས་ཏན་ཏན་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་བརྒྱུད་ལམ་འདི་འདྲའི་འདྲ་བོ་ཅིག་བསྟན་པ་ཡིན་པ་ཡིན་ན། ཨ་ནི་ཕྱོགས་ཚང་མའི་གི་ཅིག་དགོངས་པ་བཞེས་ཕྱོགས་ཡིན་པ་ཡིན་ནའི་རེད། གནས་སྟངས་ག་འདྲ་བྱུང་ཡོད་མེད་ཀྱི་འདི་ཁོ་ཁྲིམས་དང་སྒྲིག་གཞི་གི་བརྒྱུད་ལམ་ཅིག་གི་ཐོག་ནས་སེལ་ཐུབ་ཡས་ཀྱི་ལམ་ཁ་དེ་ཡོད་བསྡད་ཡོད་རེད་བ། དེའི་ལམ་ཁ་དེ་གའི་ཏན་ཏན་ཅིག་འབད་བརྩོན་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་རང་ཡིན། ལགས་སོ། ད་ལྟ་ང་ཚོས་བཀའ་མོལ་ཞུ་ཡུལ་དེ་ཨ་ནི་རིན་ཆེན་དབང་རྒྱལ་ལགས་རེད། རིན་ཆེན་དབང་རྒྱལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་དེ་སྔོན་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་JSS ལོ་ཁྲིམས་ལུགས་རིག་པའི་ཐོག་ལ་ཡ་སློབ་གཉེར་གནང་སྟེ་ཨ་ནི་བོད་མིའི་ཁྲིམས་རྩོད་པ་ཞིག་ཆགས་ཡོད་རེད། རིན་ཆེན་དབང་རྒྱལ་ལགས་དེ་རིང་ང་ཚོའི་དུས་ཚོད་གནང་བྱས་ང་ཚོ་ལ་ངོ་སྤྲོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རིན་ཆེན་དབང་རྒྱལ་ལགས་ང་ཚོ་ལ་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། འཚམས་འདྲི་ཞུ་ཡ་ཡིན་ཚང་མ་ལོ་ལ། ད་ཁྱེད་རང་ད་ལྟ་གོང་དུ་བཀའ་འདྲི་ཞུ་བ་གཞིར་བཟུང་། མདང་དགོང་རེད་བ། ད་ན་སྤྱི་ཟླ་5་པའི་ཚེས་5་ཉིན་ལ་ཡ་ད་དེ་ང་ཚོའི་ལས་ཁུངས་ལ་ཡ་ད་ལྟ་བལ་ཡུལ་མཆོད་འཇོར་ དང་མི་མང་དང་དགོན་སྡེ་ཁག་དྲུག་དང་ནང་བཞིན་ཁོ་རང་ཚོའི་གི་ངོ་ཚབ་བྱས་རྗེས་ཨ་ནི་སྤོ་བོ་བློ་བཟང་ཚེ་རིང་ལགས་ཀྱིས་ཨ་ནི་ཁྲིམས་ཞིབ་ཁང་ལ་ཡང་ད་ལྟ་ཡོངས་གྲགས་སུ་ཡོད་པའི་གནད་དོན་འདིའི་སྐོར་ལ་ཨ་ནི་ཁྲིམས་གཏུག་ཞུ་གི་ཡོད་པ་དང་། འདི་གི་ཐོག་ལ་ང་ཚོའི་ལས་ཁུངས་ནས་མཐུན་འགྱུར་དགོས་ཀྱི་ཡོད་པའི་གི་རེ་སྐུལ་ཞུ་བ་གཞིར་བཟུང་། ད་ང་ཚོའི་གི་གནས་སྟངས་འདི་གི་ཐོག་ལ་ཡང་བལྟས་བྱས། ད་རྩ་བའི་ད་ལྟ་མང་ཚོགས་ཁྲོད་ལ་ཡང་ད་ག་ཟེར་བ་རེད། གསལ་ཁ་མེད་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་སྐབས་སུ། ད་གལ་སྲིད་དེ་ཡང་ང་ཚོའི་བཙན་བྱོལ་བོད་མིའི་གི་སྤྱི་ཚོགས་འདི་ད་ཁྲིམས་ཀྱི་དབང་སྒྱུར་ད་ག་ནང་བཞིན་གྱི་དམངས་གཙོ་གི་སྒྲོམ་གཞི་ཞིག་ཡིན་དུས་སྐབས་སུ། དེ་ལ་ཡང་ད་ཁྲིམས་ཀྱི་དབང་སྒྱུར་གྱི་ཅིག་བརྒྱུད་ལམ་དེ་ཡོད་དུས་སྐབས་སུ། དེའི་བརྒྱུད་ལམ་དེ་ཡང་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ཕྱོགས་གཉིས་ཆར་ལ་ཡང་ཨ་ནི་ད་ལྟའི་གི་ཨ་ནི་གནས་སྟངས་ཡོད་བསྡད་པ་དེ་གས་གསལ་ཞིང་གསལ་བ་མང་ཚོགས་ཀྱི་ཁྲོད་ལ་ཡང་སླེབས་ཐུབ་ཡས་ཀྱི་གནས་སྟངས་ཅིག་མཐོང་བྱས། ཨ་ནི་ང་ཚོའི་ལས་ཁུངས་ནས་ད་དེ་གལ་ཆེན་པོ་ཅིག་བརྩིས་བྱས་འདུག་ད་ལྟ་མཐུན་འགྱུར་ཞུ་བསྡད་ཀྱི་ཡོད་རེད། ད་རྩ་བའི་གལ་ཆེ་དེ་ག་རེ་འདུག་ཟེར་ན། ད་ང་ཚོ་ཚང་མའི་ཤེས་ཚད་ལ་ཡ་ད་བལ་ཡུལ་ནང་ལོགས་ལ་གནས་སྟངས་དེ་ཧ་ཅང་ཛ་དྲག་པོ་ཡིན་པ་དང་། འདིའི་ནང་ལོགས་ལ་ད་ང་ཚོ་རྒྱ་གར་ད་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བཞིན་གྱི་འོས་བསྡུ་ཚགས་ཚུད་པོ་འགྲོ་ཡོད་པ་ནང་བཞིན་གྱི་ད་ལྟ་བལ་ཡུལ་ནང་ལོགས་ལ་ད་གནས་སྟངས་ཧ་ཅང་ཆབ་སྲིད་ཀྱི་དཀའ་ངལ་ཡོད་བསྡད་པ་དེ་ད་ལྟ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གྱིས་གསུངས་པ་ནང་བཞིན་གྱི་དངོས་ཡོད་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་རེད་བ། ད་དངོས་ཡོད་གནས་ཚུལ་ཡིན་པ་གང་ཞིག་ལ་ཡང་ད་མང་ཚོགས་ཀྱི་ཁྲོད་ལ་དེ་ནི་ག་ཟེར་བ་རེད། ད་འོས་ཀྱི་ཐོབ་ཐང་ཕྱིར་འཐེན་བྱས་པ་དེ་ད་གནས་སྟངས་ག་འདྲ་ཅིག་གི་ཐོག་ནས་བྱས་ཡིན་མིན་རེད་བ། ཡང་ཁྲིམས་དང་སྒྲིག་གཞིའི་ཆ་རྐྱེན་འོག་ནས་ཏག་ཏག་བསྡད་དང་བསྡད་མི་འདུག་འདི་གའི་དེ་ཚོ་ཏན་ཏན་འོས་བསྡུ་ལྷན་ཁང་ནས་ད་ཅིག་གསར་འགོད་བརྒྱུད་ལམ་ཐོག་ལ་གསལ་ཞིང་གསལ་བ་ཞུས་པ་ཡིན་པ་ཡིན་ནའི། ད་འདི་ག་ཚོད་ཀྱི་ཐུགས་ཕན་གསོས་ཀྱི་ཡོད་མེད་ཐོག་ལ་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་བྱས། གནས་ཚུལ་གང་ཚང་ཅིག་གསལ་བོ་ཅིག་བཟོ་ཐུབ་པའི་ཁག་པོ་རེད་བསམ་གྱི་འདུག་རེད་བ། ཡིན་པ་སོང་ཙང་ཨ་ནི་ད་ལྟ་ང་ཚོ་ཁྲིམས་ཞིབ་ཁང་གི་བརྒྱུད་ལམ་འདི་ལ་བརྟེན་པ་ཡིན་ན། ཏན་ཏན་ཨ་ནི་ཅིག་ཁོ་རང་ཚོ་གི་ངོས་ནས་ཡིན་པ་ཡིན་ནའི། སྤྱི་ཁྱབ་འོས་བསྡུ་ལྷན་ཁང་ནས་ཡིན་པ་ཡིན་ནའི། ཏན་ཏན་ད་ལྟ་བལ་ཡུལ་དང་འབྲེལ་བའི་གི་གནས་ཚུལ་དེ་གའི་ཨ་ནི་ཅིག་གསལ་བོ་གསལ་རྐྱང་མང་ཚོགས་ཀྱི་ཁྲོད་ལ་ཡ་བཞག་ཐུབ་ཡས་ཀྱི་སྡིངས་ཆ་ཅིག་ཡ་ཡོང་གི་རེད་ལ། ད་ནང་བཞིན་བལ་ཡུལ་མཆོད་འཇོར་མི་མང་གཙོས་པའི་དགོན་སྡེ་ཁག་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཁོ་རང་ཚོ་གི་དགོས་དོན་དེ་གའི་ཁྲིམས་ཞིབ་ཁང་ལ་ཡ་ཏན་ཏན་རྩོད་ཐུབ་ཡས་ཀྱི་བརྒྱུད་ལམ་ཅིག་ཡོད་དེ་དུས་ཨ་ནི་ང་ཚོའི་དམངས་གཙོ་གི་བརྒྱུད་རིམ་ནང་ལོགས་ལ། ད་འདི་གའི་ཚང་མ་ཡོང་བསྡད་ཀྱི་ཡོད་རེད་བ། འདི་ང་ཚོས་ལག་བསྟར་བྱེད་དགོས་ཡ་དེ་ཨ་ནི་བརྒྱུད་ལམ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། ལགས་སོ། ད་ཁྱེད་རང་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས། ད་ལྟ་བལ་ཡུལ་མཆོད་འཇོར་ས་གནས་མི་མང་གི་སྐུ་ཚབ་བློ་བཟང་ཚེ་རིང་ལགས་ཀྱིས་ཞུ་གཏུག་གཙོ་བོ་གནང་ཡ་དེ་ག་རེ་རེད་ཤག་ཁྲིམས་ཞིབ་ཁང་དབུས་འོས་བསྡུ་ལྷན་ཁང་ཁྲིམས་ལ་ཡ་སྦྱར་དགོས་ཡ་གི་ཁོ་རྒྱབ་ལྗོངས་ཀྱི་ད་ཞུ་གཏུག་བྱེད་ས་གི་ད་དོན་ཚན་གཙོ་བོ་གཅིག་ཁྱེད་རང་ག་རེ་གཟིགས་ཀྱི་འདུག་ག་ལགས། རྩ་བའི་ད་ད་ལྟ་མཆོད་འཇོར་མི་མང་ནས་ད་ལན་ང་ཚོ་སྲིད་སྤྱི་གཉིས་ད་སྲིད་སྐྱོང་གི་འོས་བསྡུ་འདི་ད་ཡོད་མ་རེད་བ། སྤྱི་འཐུས་ཀྱི་འོས་བསྡུ་འདི་བཀག་སྐྱིལ་གནང་ཡོད་པ་སོང་ཙང་ད་འདི་བཀག་སྐྱིལ་གནང་བ་འདི་ཨ་ནི་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་དང་། ཨ་ནི་འདི་མང་ཚོགས་ཀྱི་ཐོག་ནས་རྩ་བའི་གལ་ཆེ་དེ་ད་ང་ཚོ་དམངས་གཙོ་གི་སྤྱི་ཚོགས་ཅིག་དང་ལྷག་པར་དུ་ང་ཚོའི་གི་སྤྱི་ཚོགས་འདི་འཐབ་རྩོད་བྱེད་ཀྱི་ཆེད་དུ་ང་རང་ཚོ་གི་འཐུས་མི་འདི་ཚོ་བདམས་གནང་གི་ཡོད་རེད་བ། ད་འདི་འཐུས་མི་ཡག་པོ་ཅིག་དང་སྤུས་དག་པོ་ཅིག་ཡོང་ཡ་ལ་ཡ་མང་ཚོགས་ཀྱི་ཧ་ཅང་གི་འགན་ཆེན་པོ་ཆགས་ཀྱི་ཡོད་རེད་ལ། ཨ་ནི་མང་ཚོགས་ཀྱི་འོས་འདི་གིས་ཁྱད་པར་ཞེ་པོ་ཅིག་བཟོ་གི་ཡོད་རེད་བ། འདི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཁ་མཆུ་འདི་གཏུག་གི་འདུག་ད་རྩ་བའི་ད་ལྟའི་ཆ་ལ་མདང་དགོང་ང་རང་ཚོ་ད་ཁ་མཆུ་ཞུ་རྩ་དེ་མ་གིར་ཁྲིམས་ཞིབ་ཁང་ལ་ཕུལ་བ་ཙམ་རེད། ད་ལྟ་ད་ཁྲིམས་ཞིབ་ཁང་གི་ད་འདི་གི་ནང་དོན་དང་འདི་གི་ཞུ་རྩ་གི་ནང་དོན་ཚང་མ་ལ་གཟིགས་ཞིབ་གནང་བྱས་ཨ་ནི་ཁ་མཆུ་གནས་དགོས་འདུག་དང་མི་འདུག་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐུགས་ཐག་བཅད་གནང་གི་རེད་བ་ལ། ཁྱེད་རང་གིས་ཚོད་དཔག་བྱས་པ་ཡིན་ན་ད་སྔོན་དཔག་བྱས་པ་ཡིན་ན་ཁ་མཆུ་དེ་ལེན་མདོག་ཁ་པོ་འདུག་རྩ་བའི་ཁ་མཆུ་གི་ནང་དོན་དེ་ཁྲིམས་དང་སྒྲིག་གཞི་ད་ནང་བཞིན་གྱི་ད་ད་ལྟའི་གི་གནས་སྟངས་སྤྱི་ཡོངས་ལ་བསམ་བློ་བཏང་པ་ཡིན་ན་ཏན་ཏན་གནས་དགོས་ཡ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཁ་མཆུ་དེ་གལ་སྲིད་མ་ལེན་པ་ཡིན་ན་ཨ་ནི་ཡང་གཏུག་ས་གཞན་པ་ཡོད་ན་ང་ཚོ་བཙན་བྱོལ་བོད་མི་གི་ད་གལ་སྲིད་ཁྲིམས་ཞིབ་ཁང་གི་ཁ་མཆུ་དེ་མ་ལེན་པ་ཡིན་ན་གཞན་པ་ལ་འགྲོ་ས་དེ་འདྲ་ཡོད་ན། ད་ཁ་མཆུ་དེ་མ་གཏུག་མ་མནན་པའི་དབང་དུ་བཏང་པ་ཡིན་ན་ཏན་ཏན་ཅིག་རྒྱུ་མཚན་དང་ལྡན་པའི་ཐོག་ནས་གསལ་བཤད་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ད་ང་ཚོའི་བཙན་བྱོལ་བོད་མི་གི་དམངས་གཙོ་གི་སྒྲོམ་གཞི་འདིའི་ནང་ལོགས་ལ་ད་ཁྲིམས་འཛིན་གོང་ན་མེད་པ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད། རྩ་བའི་ལྷག་པར་དུ་འོས་བསྡུ་དང་འབྲེལ་བའི་གི་རྩོད་རྙོག་ག་འདྲ་ཞིག་ཡིན་པ་ཡིན་ནའི་གཏུག་ས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་ལན་ཁ་མཆུ་དེ་མ་གནང་པ་ཡིན་པ་ཡིན་ནའི་འདི་མ་གནང་བ་གི་རྒྱུ་མཚན་དང་གནས་སྟངས་འདི་གའི་ཚང་མ་ལོ་ཏན་ཏན་གསལ་བཤད་ནན་པོ་ཕེབས་ཀྱི་རེད་བསམ་གྱི་འདུག་གལ་སྲིད་ཁ་མཆུ་དེའི་སྐབས་ལ་ཡ་ད་ལྟ་བལ་ཡུལ་མཆོད་འཇོར་ས་གནས་ཀྱི་ད་ལྟ་འཐུས་མི་བློ་བཟང་ཚེ་རིང་ལགས་ཁོ་རང་ཁ་མཆུ་དེ་ཐོབ་པ་ཡིན་ན་ནི་གནས་སྟངས་ག་འདྲ་ཆགས་ཡིན་ན་ད་འོས་བསྡུ་སྤྱི་ཡོངས་ཀྱི་འོས་བསྡུ་དེ། རྩ་བའི་དེ་ཁ་མཆུ་དེ་ཐོབ་དང་མ་ཐོབ་ཀྱི་གནས་སྟངས་གང་ཡང་མ་རེད། ད་དེ་དམངས་གཙོ་གི་བརྒྱུད་རིམ་གཅིག་གི་ནང་ལོགས་ལ་གལ་ཆེ་དེ་ག་རེ་ཞུས་པ་ཡིན་ན། མང་གཙོ་ཟེར་དེ་ཚོར་བ་ཆེན་པོ་གཅིག་རེད་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ད་ལྟའི་འགན་བཞེས་བསྡད་མཁན་ཚང་མ་ལོ། བོད་སྤྱི་པའི་དོན་དག་ལ་ཡང་གཙུག་ཏུ་བཀུར་ནས་བསམ་བློ་བཏང་གི་ཡོད་པ་དེ་ང་ཚོས་ཡིད་ཆེས་བྱེད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཡིད་ཆེས་ཡོད་པའི་ཐོག་ནས། གཅིག་ཁྲིམས་དང་སྒྲིག་གཞི་དང་ནང་བཞིན་ང་རང་ཚོ་གི་བཅའ་ཁྲིམས་འོས་བསྡུ་གི་སྒྲིག་གཞི་འདི་གའི་ཚང་མ་འགལ་འཛོལ་ག་རེ་བྱུང་དང་མ་བྱུང་ཟེར་དེ་ཁོ་དམངས་གཙོ་གི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་བརྒྱུད་ལམ་གྱི་ཐོག་ནས་ང་ཚོ་ཡར་མར་གསལ་བཤད་བྱེད་ཡས་ཀྱི་གོ་སྐབས་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། འདིའི་བརྒྱུད་ལམ་འདི་བེད་སྤྱོད་བཏང་དགོས་ཡས་དེ་ང་ཚོ་ཕྱོགས་གཉིས་ཆ་ཐོབ་ཐོབ་མ་ཐོབ་ཀྱི་རྩོད་གཞི་འདི་ལས་ང་ཚོའི་དམངས་གཙོ་གི་བརྒྱུད་ལམ་འདིའི་ནང་ལོགས་ལ་ཡ་གནད་དོན་གསལ་ཁ་མེད་པ་འདི་གའི་གསལ་ཁ་བཟོ་ཐུབ་ཡས་དེ་ངས་གལ་ཆེ་ཡ་འདྲ་ཅིག་མཐོང་གི་འདུག་ལགས་སོ། ད་དེ་དང་མཉམ་དུ་ད་དེ་ནས་དེ་རྗེས་ལ་ཡང་རྣམ་པ་ཚོས་ད་ག་རེ་གནང་ཡ་འཆར་གཞི་ཡོད་ན་ད་ལྟ་མུ་མཐུད་ནས་དེ་ལ་ཡ་ཁྲིམས་གཏུག་བྱས་ད་དེ་འདྲའི་སྒང་ལ་ཡ་འཆར་གཞི་ག་རེ་ཡོད་ན། ད་ལྟའི་ཆ་ལ་ད་ལྟ་ང་ཚོ་ཞུ་རྩ་འདི་ད་ལྟ་བལ་ཡུལ་མཆོད་འཇོར་མི་མང་གི་སྐུ་ཚབ་སྤོ་བོ་བློ་བཟང་ལགས་ནས་འདུག་ཕུལ་བཞག་ཡོད་རེད་བ། ད་དེ་གནས་སྐབས་ངང་སྒུག་བྱས་ཨ་ནི་ཁྲིམས་ཞིབ་ཁང་ནས་བཀའ་ག་རེ་ཕེབས་ཀྱི་འདུག་འདི་གཞིར་བཟུང་ཨ་ནི་ག་འདྲ་ག་འདྲ་གནང་དགོས་ཀྱི་འདུག་འདི། གྲོས་བསྡུར་གནང་གིན་གནང་གིན་གནང་ཡ་རེད་ལ། ད་ད་ལྟ་སྤྱི་ཚོགས་ནང་ལ་གླེང་སློང་བྱས་ཏེ་གཅིག་དེ་ད་བལ་ཡུལ་ས་གནས་ད་ལྟ་མཆོད་འཇོར་ས་གནས་ལ་ཡ་མི་གཅིག་གིས་འོས་མི་མང་པོའི་ཚབ་བྱས་ནས་འོས་ཤོག་བླུགས་བཞག་ལ་ཁ་ཤས་ཀྱིས་ཚོ་ཡང་ལས་མི་གཅིག་གིས་མི་10འི་ཚབ་བྱས་ནས་འོས་ཤོག་བླུགས་བཞག་དེ་འདྲའི་ད་སྐད་ཆ་མང་པོ་ཞིག་འགྲོ་བསྡད་འདུག་དེ་འདྲ་སོང་ཙང་གལ་སྲིད། དངོས་གནས་ཁོ་རང་དེ་འདྲ་བྱུང་བ་ཡིན་ན་མི་གཅིག་གིས་མི་མང་པོའི་ཚབ་བྱས་ནས་འོས་ཤོག་བླུགས་པ་ཡིན་ན་དེ་དམངས་གཙོའི་ཐོག་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་གཞིར་བཟུང་བརྩིས་པ་ཡིན་ན་རྦད་དེ་ཁྲིམས་འགལ་ཚབས་ཆེན་བྱས་པའི་ཉེས་པ་བཏང་དགོས་ཡོད་རེད། དེ་འདྲ་སོང་ཙང་གལ་སྲིད་དེ་ནི་དངོས་སུ་བྱུང་བ་ཡིན་ན་ཁྲིམས་ཐོག་ནས་ད་འོས་བསྡུ་གི་གནས་སྟངས་དེ་ག་འདྲ་རོ་ཅིག་བྱུང་གི་རེད་བསམ་ཡོད་ན་ཁྱོད་རང་གིས་སྔོན་དཔག་བྱས་ནས་བཤད་པ་ཡིན་ན། རྩ་བའི་ད་ལྟ་ད་འདི་གནད་དོན་སྤྱི་ཚོགས་ནང་ལ་ལབ་གླེང་བྱུང་བ་རེད། ད་ལབ་གླེང་བྱུང་བ་གཞིར་བཟུང་གིས་དབུས་འོས་བསྡུ་ལས་ཁང་ནས་ཁོ་རང་ཚོ་གི་དབང་འཛིན་གྱི་ཐོག་ནས་ལག་བསྟར་ག་རེ་བྱེད་དགོས་ཡ་ཡོད་པ་དེ་གའི་ཚང་མ་ད་ལྟ་བར་དུ་གནང་ཟིན་པ་རེད་བ། ད་དེ་ལག་བསྟར་གནང་པ་འདི་ལ་མང་ཚོགས་ནས་འདོད་པ་མ་ཁེངས་ནས་ད་ལྟའི་ཆ་ལ་ཁྲིམས་ཁང་ནང་སླེབས་བསྡད་ཡོད་རེད་བ། ད་ཁྲིམས་ཁང་ནང་འགྲོ་ཡ་གི་འབད་བརྩོན་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ཏན་ཏན་འདིའི་གནད་དོན་འདི་གའི་རིགས་བྱུང་པ་ཡོད་བྱུང་ཡོད་པ་ཡིན་ན། ཏན་ཏན་ང་ཚོས་ད་ལྟ་ཁ་མཆུ་འདིའི་བརྒྱུད་ནས་གནས་སྟངས་ག་རེ་ལྷག་ཡོད་མེད་འདི་གསལ་གསལ་ཏིང་ཏིང་ཕྱོགས་གཉིས་ཆ་ལ་ཡ་གསལ་བཤད་ཡག་པོ་བྱེད་ཀྱི་གོ་སྐབས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་བཀའ་འདྲི་ཞུ་ཡ་ལ་ཡ་ད་སྤྱི་ཡོངས་ནས་ད་ལྟའི་ཆ་ལ་ཡ་འོས་བསྡུ་འགན་འཛིན་ད་སུ་སུ་འདྲ་ཞིག་ཡིན་ན་ད་ལྟའི་ཆ་ལ་ཡ་གང་ཟག་སུ་འདྲ་ཞིག་འོས་བསྡུ་འགན་འཛིན་གྱི་རྐུབ་ཞབས་སྟེགས་དེ་ག་སླེབས་པ་ཡིན་ན་དངོས་གནས་ཁོ་རང་ད། ཕྱོགས་གང་ས་ནས་ད་བཀའ་བརྒྱུད་ཟེར་ཡ་བཀའ་བརྒྱུད་ད་ད་མི་མང་གི་སོང་གོ་རེད་གང་ལ་ཡང་འགོ་ཁྲིད་ནི་གི་བཀའ་ཕབ་གི་རེད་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 གནས་སྟངས་འོབ་སུ་མ་སྡོད་གནས་སྟངས་ལྷག་རེད་དོ། དེ་འདྲ་སོང་ཙང་ད་ལྟའི་གནས་སྟངས་ལ་ཡ་ད་བོད་མི་ཚོ་གི་སྤྱི་ཡོངས་ནས་བོད་མི་དམངས་གཙོ་མུ་མཐུད་ནས་གནས་ཡ་ད་དབུས་འོས་བསྡུ་ལས་ཁང་གི་ག་རེ་ཟེར་རེད་ལས་དོན་ཐམས་ཅད་མུ་མཐུད་ནས་ད་ད་ལམ་ལྷོང་ཡོང་ཡ་དེ་འདྲའི་སྒང་ལ་ཡ་ག་རེ་གནང་དགོས་ཟེར་གྱི་ན། རྩ་བའི་ད་ད་ལྟ་བར་དུ་རེད་བ། ད་ལྟ་བར་དུ་ད་དབུས་འོས་བསྡུ་ལྷན་ཁང་འགན་འཛིན་དང་འགན་འཛིན་ལས་འཕར་གཉིས་འབྲེལ་ཡོད་ས་གནས་ཚང་མས་ཀྱིས་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཅིག་ལུང་པ་མེད་ས་ལུང་པ་སོ་སོའི་ལུང་པ་མེད་བཞིན་དུ་ལུང་པ་གཞན་དག་ཅིག་གི་ནང་ལོགས་ལ་ད་ས་ཆ་རྦད་ག་ཚོད་ས་ད་ག་ཚོད་ག་ལ་གང་འཚམ་གྱི་མང་པོ་ཅིག་གི་ནང་ལོགས་ལ་འོས་བསྡུ་ཅིག་ཚགས་ཚུད་པོ་དང་ཡག་པོ། གནང་ཐུབ་པ་ད་ག་རང་གིས་ང་ཚོ་ཧང་སང་གི་གྲུབ་འབྲས་ཆེན་པོ་ཅིག་རེད་ལ་རེད་རེད་བསམ་གྱི་འདུག་རེད་བ། ད་འདི་གའི་ཚང་མ་ལོ་སྔ་ས་ནས་ཁོ་རང་ཚོ་གི་ཅིག་གྲ་སྒྲིག་དང་ད་ག་ཟེར་བ་རེད་འབད་བརྩོན་ལྷག་བསམ་འདི་གའི་ཚང་མའི་གི་ཐོག་ནས་ཡོང་གི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ལྷག་པར་དུ་ད་འོས་བསྡུ་གི་བརྒྱུད་རིམ་འདིའི་ནང་ལོགས་ལ་ད་རང་བཙན་ཡོད་པའི་གི་རྒྱལ་ཁབ་ནང་ལོགས་ལ་ཡིན་པའི་དེ་གནས་སྟངས་ཤུགས་ཆེན་པོ་ཞེ་པོ་དེ་འདྲས་ལྷག་གི་ཡོད་རེད། ད་རྣམ་པ་ཚོ་ང་ཚང་མས་དོ་སྣང་བྱས་པ་ཞིག་སོང་ད་ཉེ་ཆར་རྒྱ་གར་ལ་ཡིན་པའི་ནས་བང་གལ་གྱི་གནས་སྟངས་དང་ད་ནང་བཞིན་གྱི་མ་གི་ཨ་སམ་གྱི་གནས་སྟངས་དེ་ཚོ་ནང་ལོགས་ལ་ད་ང་ཚང་མས་མཐོང་བསྡད་ཡ་ཅིག་རེད་བ། ཨ་ནི་ལྷག་པར་དུ་ད་ང་ཚོ་ད་བཙན་བྱོལ་གྱི་གནས་བབ་ཅིག་གི་ནང་ལོགས་ལ་འོས་བསྡུ་གནང་གི་ཡོད་རེད། ཨ་ནི་མཐུན་རྐྱེན་དང་ཨ་ནི་ཅིག་མི་ཆ་གི་ནུས་པའི་ཐོག་ནས་ཅིག་ཚང་མ་སྤུས་དག་པོ་ཡག་པོ་ཞེ་པོ་ཡོང་ཡས་དེ་ང་ཚོ་གི་ཅིག་རེ་བ་ཞེ་པོ་ཤུགས་ཆེན་པོ་རྒྱག་འབད་བརྩོན་ད་ངེད་ཀྱི་ཏན་ཏན་ད་ལྟ་སྐབས་བབ་འགན་བཞེས་བསྡད་མཁན་གྱི་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་དང་ནང་བཞིན་འབྲེལ་ཡོད་ས་གནས་ཀྱི་འོས་བསྡུ་འགན་འཛིན་ཚང་མས་ཀྱིས་གནང་ཡོད་རེད་བསམ་གྱི་ཡོད། གནང་ཡོད་རེད་ལ། ཨ་ནི་ད་ལྟའི་ལས་འགན་བྱེད་མཁན་འདི་ཚང་མ་ལ་ང་ཚོ་མང་ཚོགས་ཚང་མས་ཀྱིས་འདི་ལ་ཡ་ཡིད་ཆེས་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་འོས་བསྡུ་གི་ལས་རིམ་འདིའི་ནང་ལོགས་ལ་སྐབས་རེ་ག་ཟེར་བ་རེད། གནས་དུས་ཅིག་ཁྲིམས་དང་སྒྲིག་གཞི་གི་ཐོག་ནས་འགྲོ་སྟངས་ཐག་གཅོད་དེ་གའི་ཏག་ཏག་ཡོང་འདུག་ཡོང་མི་འདུག་ཟེར་ཡ་དེ་ཁོ་རང་བཞིན་གྱི་གནས་བབ་ཅིག་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ད་ལྟ་བལ་ཡུལ་གྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ལྷག་པར་དུ་ངས་དོ་སྣང་བྱས་པར་བལྟས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ཚོགས་བསྡད་དུས་སྐབས་སུ་ཡང་སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གནང་སྟངས་འདི་ལ་བལྟས་པ་ཡིན་ན་རེད་བ། ཨ་ནི་འདི་ག་ལ་གང་འཚམ་གྱི་འོས་བསྡུའི་འགན་འཛིན་རྣམ་པ་ཚོ་ལ་ཡང་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་པའི་གི་ཚོར་བ་དེ་ཤུགས་ཆེན་པོ་སླེབས་སོང་། གང་ཡིན་ཟེར་བ་ཡིན་ན། རྩ་བའི་སྤྱི་འཐུས་རྣམ་པ་ཚོ་འདིའི་ཐོག་ལ་བཀའ་མོལ་གནང་བའི་འདི་ཁོ་དམངས་གཙོ་གི་འགྲོ་སྟངས་ཆ་ནས་ཏག་ཏག་བསྡད་ཡོད་མ་རེད། གང་ཡིན་ཟེར་ན་སྤྱི་འཐུས་བཀའ་མོལ་གནང་མཁན་འདི་གའི་ཚང་མ་ལོ་སྤྱི་འཐུས་ཀྱི་ཀེན་ཌི་ཌེ་ཊི་མང་པོ་ཅིག་ཀེན་ཌི་ཌེ་ཊི་ཆགས་བསྡད་འདུག་རེད་བ། ད་ལྟའི་གི་སྤྱི་འཐུས་ནང་ལོགས་ལ་ཡར་ལངས་ཡར་བཞེངས་བསྡད་འདུག་ད་ཡར་བཞེངས་མཁན་ལྷག་པར་དུ་ད་ལྟ་ང་ཚོའི་གི་སྒྲོམ་གཞི་འདིའི་ནང་ལོགས་ལ་ང་ཚོ་ད་འོས་གཞི་ཕྱོགས་བསྡོམས་བྱེད་དུས་སྐབས་སུ་ཡིན་ནའི་ཟུར་དཔང་དེ་ཚོའི་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ནས་སྐུ་ཚབ་ཕེབས་གནང་གི་འདུག་ད་རྒྱུན་ལས་དེ་ཚོ་ད་ལྟའི་སྤྱི་འཐུས་ནང་ལོགས་ལ་ཡར་ལངས་ཀྱི་ཡོད་པ་ཡིན་ན། ཨ་ནི་ཁོ་ཚོ་conflict of interest་ལབ་དེ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། ཁོ་ཚོས་ཀྱི་གལ་སྲིད་ཀམ་པི་ལེན་ཅིག་བྱས་པ་ཡིན་པ་ཡིན་ནའི་འདི་ཀམ་པི་ལེན་འདི་ཚུལ་བཞིན་དངོས་ཡོད་གནས་ཚུལ་ཡིན་པ་ཡིན་ནའི་འདི་ག་ཟེར་བ་རེད། ང་ཚོ་ཁྲིམས་ཀྱི་ཆ་རྐྱེན་གྱི་ཐོག་ནས་conflict of interest་དེ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འདི་གའི་ཚང་མ་ལོ་མ་འོངས་པ་འབྱུང་འགྱུར་གྱི་སྤྱི་འཐུས་རྣམ་པ་ཚོ་གི་སྒྲོམ་གཞི་གི་ཐོག་ལ་འགྱུར་བ་གཏང་དགོས་ཡ་དང་རེད་བ། འདི་ཧང་སང་གི་ངས་གལ་ཆེན་པོ་མཐོང་གི་འདུག་གནས་སྟངས་འདི་གི་ཐོག་ནས་ངས་འོས་བསྡུ་འགན་འཛིན་ད་ལྟའི་གི་གནས་བབ་སྤྱི་ཡོངས་ལ་ཡ་དགོངས་པ་ཆེ་བཞེས་དང་ལྷག་པར་དུ་ད་ཕྱོགས་མང་པོ་ཅིག་ནས་ཅིག་ག་ཟེར་བ་རེད། ཅིག་དོ་ནན་པོ་ཞེ་པོ་ཅིག་དང་ཡང་རིགས་གཅིག་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་སོ་སོ་སྤྱི་འཐུས་ལ་ཡར་ལངས་ཀྱི་ཡོད་དུས་སྐབས་སུ་རང་བཞིན་གྱི་གནོན་ཤུགས་ཤུགས་ཆེ་སྤྲད་ཡས་ཀྱི་གོ་སྐབས་དེ་ཡོད་དུས་གནོན་ཤུགས་རང་བཞིན་གྱི་སྤྲད་ཀྱི་སྡིངས་ཆ་དེ་ཡོད་བསྡད་འདུག་སྡིངས་ཆ་དེ་ང་ཚོའི་ཆ་རྐྱེན་ཅིག་བསྐྲུན་བཞག་འདུག་ད་དེ་ཚོ་མ་འོངས་པ་ལ་ང་ཚོ་ཏན་ཏན་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། སྤྱི་ཡོངས་ནས་ད་ལྟའི་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་ཡ་འགན་འཁྱེར་མཁན་ཚང་མས་ཧང་སང་ཡ་གི་འགན་འཁྱེར་བྱས་ད་ལྟ་བར་དུ་གནས་བབ་ཅིག་ནང་སླེབས་བསྡད་ཡོད་རེད། ད་ད་ལྟ་ང་ཚོ་གོང་དུ་བཀའ་མོལ་ཞུ་ཡ་དེ་གའི་ཚང་མ་ལོ་གནས་སྟངས་ཅིག་མ་འདྲ་བ་ཅིག་གི་ཐོག་ནས་ཡོང་གི་ཡོད་དུས་སྐབས་སུ་དེ་གའི་ཚང་མ་ང་ཚོ་ཕྱོགས་ཡོངས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་ང་ཚོ་རྒྱ་གར་གྱི་ཁྲིམས་རྩོད་པ་གླ་བ་ཡིན་ན་དངུལ་མང་པོ་ཞེ་པོ་ཅིག་སྤྲད་དགོས་ཡོད་རེད། རྣམ་པ་ཚོ། ལགས་འོང་ལགས། ད་ད་ལྟ་ཁྲིམས་རྩོད་པ་བོད་མི་ཁྲིམས་ལུགས་རིག་པའི་གི་ག་རེ་ཟེར་བལ་ཡུལ་ས་གནས་མཆོད་འཇོར་མི་མང་གི་མངོན་འདོད་གཞིར་བཟུང་དེ་ལ་ཡང་ཁྲིམས་རྩོད་པའི་གི་རོགས་པ་བྱེད་དགོས་ར། དེ་ལ་རྣམ་པ་ཚོས་གི་དངུལ་ལེན་དེ་འདྲ་བྱེད་ཀྱི་ན་ག་རེ་ཡིན་ན། དང་བླངས་རང་ཡིན་ན། རྩ་བའི་ད་ང་ཚོས་ཁྲིམས་ལུགས་རིག་པ་བཙུགས་པའི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་2008ནས་བཟུང་དགོངས་པ་རྒྱ་ཆེན་པོ་བཞེས་རྗེས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཀོད་མངགས་གནང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2013ལོ་ལ་བོད་པའི་ད་དེ་རྒྱ་གར་སྤྱི་ཡོངས་ལ་ད་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་དེ་གའི་ཚང་མ་ལོ་རྡ་རམ་ས་ལ་ལ་ཡང་སྐོང་ཚོགས་གནང་རྗེས་ཚོགས་ཆེན་ཚོགས། ཚོགས་ཆེན་ཉི་མ་གསུམ་ནང་ལོགས་ནས་ཨ་ནི་གྲོས་ཆོད་གསུམ་གཏན་འབེབས་བྱས་རྗེས་གྲོས་ཆོད་གཅིག་གི་དགོངས་དོན་ལ་ཡང་ད་ད་ལྟ་ང་ཚོ་བོད་མིའི་ཁྲིམས་ལུགས་རིག་པ་དེ་ངེས་པར་དུ་བཙུགས་དགོས་པའི་གི་གནས་སྟངས་གལ་ཆེན་པོ་ཅིག་གཟིགས་རྗེས་ཨ་ནི་བཙུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ཨ་ནི་ག་ཟེར་བ་རེད། གཙོ་ཆེ་ཤོས་འདི་ད་བོད་པའི་འཐབ་རྩོད་དང་ལྷག་པར་དུ་རྒྱ་ནག་གི་ཨ་ནི་ཁྲིམས་ཀྱི་ཐོག་ལ་ཡང་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་དེ་ཚོའི་ཐོག་ལ་ཉམས་ཞིབ་བྱེད་ཡས་ཀྱི་གནས་སྟངས་གཅིག་དང་། ལྷག་པར་དུ་བཙན་བྱོལ་བོད་མིའི་གི་དམངས་གཙོ་གི་སྒྲོམ་གཞི་འདིའི་ནང་ལོགས་ལ་ཡང་ཁྲིམས་ཀྱི་གནད་དོན་བྱུང་དུས་སྐབས་སུ་ཨ་ནི་འདི་ལ་ཡང་ཁྲིམས་རྩོད་བྱེད་ཡས་ཀྱི་ཆ་རྐྱེན་བསྐྲུན་ཐུབ་ཡ། ཨ་ནི་རྩ་བའི་ད་ང་ཚོའི་དམངས་གཙོའི་སྒྲོམ་གཞི་འདིའི་ནང་ལོགས་ལ་ཡ་ང་ཚོ་ལ་ཡ་ད་བར་ཀའུན་སིལ་བཟོ་འདྲ་བོ་འདི་ཡོད་མ་རེད་བ། ད་ད་ལྟ་ང་ཚོའི་ཁྲིམས་ལུགས་རིག་པའི་ཚོགས་པ་འདྲ་བོ་ཅིག་ཡིན་ན་ཌི་ཕེག་ཊོ་བར་ཀའུན་སིལ་ཟེར་བ་ཅིག་གི་ངོ་བོ་ཐོག་ནས་གནས་ཡོད་རེད་བ། དེ་འདྲའི་གི་ལས་འགན་སྒྲུབ་དགོས་ཡས་ཀྱི་ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡོད་དུས་སྐབས་སུ་ད་ལན་འདི་ཡང་ད་ང་ཚོའི་དམངས་གཙོ་གི་སྒྲོམ་གཞི་འདིའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཅིག་གནས་སྟངས་ཅིག་ལྷག་ཡོད་རེད། འདིའི་གནས་སྟངས་འདི་ཡ་ད་ང་ཚོ་བརྒྱུད་ལམ་ཡག་ཤོས་འདི་ཁྲིམས་ཀྱི་བརྒྱུད་ནས་གཙང་མ་བཟོ་ཐུབ་ཡ་འདི་རེད་བ། འདི་ཡིན་པ་སོང་ཙང་ང་ཚོས་འདིའི་ཐོག་ལ་ཡ་ད་གང་ཐུབ་ཐུབ་ཀྱིས་ཕྱོགས་ཚང་མ་ལ་ཡ་ཨ་ནི་ང་ཚོས་འཐབ་རྩོད་དང་ལྷག་པར་དུ་སྒྲིག་འཛུགས་འདི་ལ་ཡིད་ཆེས་དང་། ཨ་ནི་རྒྱུན་སྐྱོང་རེད་བ་གལ་ཆེ་ཡ་དེ་ཨ་ནི་མུ་མཐུད་ནས་སྲ་བརྟན་ཡག་པོ་གནས་ཐུབ་ཡས་ཀྱི་ཆེད་དུ་ཕྱོགས་ཚང་མ་ནས་འདི་ལ་ཡ་འབད་བརྩོན་ཡོང་ཐུབ་ཡས་ཀྱི་ང་ཚོས་ཐབས་ལམ་དེ་འདྲའི་ཞིག་ལ་བརྟེན་ནས་ད་ལྟ་ཞབས་ཕྱི་སྒྲུབ་པའི་རྒྱུ་མཚན་འདི་འདྲ་འདྲ་བོ་ཞིག་རེད་ལ། ལགས་སོ། ཐུགས་རྗེ་ཆེ། རིན་ཆེན་དབང་རྒྱལ་ལགས་ང་ཚོ་ལ་ཡ་དུས་ཚོད་གནང་བྱས་བཀའ་མོལ་ཞལ་བཞེས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།